ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ལ་ཐོག་མར་ཚང་མ་ལ་འཇུ་ལེ་བཀྲ་ཤིས་བདེ་ལེགས་ཟེར་ཞུ་བྱ་ཟིན། ད་མི་ཚེ་འདི་ག་དེ་ནི་ང་དང་སྐྱིད་པའི་ཉི་མ་ཤར་ཆ་སི་དགའ་བའི་རྟེན་འབྲེལ་འགྲིག་ཆ་སི་རྩ་བ་ཚོགས་པོ་དེ་ནི་ང་དང་དམ་པའི་ཆོས་པོ་ཡིན་ཚུལ། དེ་ཚོ་གི་ནང་མཉམ་པོ་དེ་ནི་ང་དང་མི་ཚེ་བོ་དེ་ནི་ང་དང་དངོས་གནས་ཁོ་རང་ད་ང་དང་ཆོས་ཟེར་མཁན་པོ་ད་ཚེ་དང་འགྲོ་བ་མཉམ་དགོས་ཤེས་པོ་དེ་ནི་མ་ནི་གལ་ཆེན་པོ་ཞིག་ཡིན་ཚུལ་ཟེར་རེ་བ་ཞུ་བྱ་ཟིན། འདི་ཚོ་དེ་ནི་ང་དང་ཅིག་ད་ཅིག་དངོས་གནས་དམ་པའི་ཆོས་པོ་དེ་ནི་ད་ང་དང་དམ་པའི་ཆོས་ཟེར་མཁན་པོ་སེམས་ཅན་ལ་འཚེ་བ་མེད་པའི་ལས་བཅོ་ཆ་དང་། འདི་ཚོ་དེ་ནི་ང་དང་ད་ཅིག་དངོས་གནས་རབ་བྱུང་ཡིན་ན་ད་ང་དང་དངོས་གནས་ཁོ་རང་རི་ཁྲོད་ལ་འདུག་དེ་ནི་ང་དང་མཚམས་འདུག་དགོས་ཤེས། མཚམས་འདུག་སྟེ་དེ་ནི་ང་དང་རང་ངི་ད་ཅིག་རང་རྒྱུད་རང་གི་སེམས་རང་སེམས་འདུལ་ཐུབ་ཆ་སི་ཐབས་ལམ་སྟོན་དགོས་ཤེས་པོ་མ་ནི་གལ་ཆེན་མོ་ཡིན་ཚུལ་ཟེར་ནས་རེ་བ་ཞུ་བྱ་ཟིན། དེ་ནི་ང་དང་ཡང་མཚམས་འདུག་པ་མཉམ་པོ་དངོས་གཞི་ལ་ཡང་སྔོན་འགྲོ་ཟབ་གསུང་བ་ནང་བཞིན་གྱི་དེ་ནི་ང་དང་སྔོན་འགྲོ་པོ་མ་ནི་གལ་ཆེན་མོ་ཞིག་ཡིན་ཚུལ། འདི་ཚོ་བ་དེ་ནི་ང་དང་ཡང་མཚམས་འདུག་དགོས་ཤེས་སྒོམ་རྒྱབ་དགོས་ཤེས་པོ་དེ་ནི་མ་ནི་གལ་ཆེན་མོ་ཡིན་ཚུལ་ཟེར་ནས་རེ་བ་ཞུ་བྱ་ཟིན། འདི་ཚོ་ང་དང་མཚམས་ཟེར་མཁན་པོ་དེ་ནི་ང་དང་སེམས་རྒྱུད་འདུལ་བ་གི་ཆེད་དུ་ཡིན་ཚུལ། དེ་ཚོ་གི་ནང་མཉམ་པོ་དེ་ནི་སྒོམ་དང་དེ་ནི་བཤད་སྒྲུབ་དེ་ཚོ་སྒོམ་པའི་འཛིན་གྱུར་ཅིག་གསུང་བ་ནང་བཞིན་གྱི་དེ་ནི་ད་ང་དང་ཅིག་མཚམས་འདུག་ཆ། སྒོམ་རྒྱབ་ཆ། བསྙེན་པ་བསགས་ཆ། འོ་ད་འདི་ཚང་མ་དེ་ནི་ང་དང་དངོས་གཞི་ལ་ཡང་སྔོན་འགྲོ་ཟབ་གསུང་བ་ནང་བཞིན་དེ་སྔོན་འགྲོ་པོ་གལ་ཆེན་མོ་ཞིག་ཡིན་ཚུལ། འདི་ཚོ་བ་དེ་ནི་ང་དང་ད་མི་ཚེ་དོན་དང་ལྡན་པ་ཡོང་ཆེད་དུ་རྩ་བ་པོ་དེ་ནི་ང་དང་རབ་བྱུང་ནང་དང་ལམ་བསླབ་པ་གསུམ་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་ཏེ་དེ་ནི་འདི་ཚོ་ཚེ་དང་འགྲོ་བ་མཉམ་དགོས་ཤེས་པོ་དེ་ནི་ང་དང་ད་སྒྲུབ་རྒྱུ་པའི་གི་རྩ་བ་པོ་འདི་ཟུག་ཅིག་ཡིན་ཚུལ། འདི་ཟུག་གི་ནང་མཉམ་པོ་དེ་ནི་ཚང་མས་དེ་ནི་སྒོམ་རྒྱབ་ཆ་ལ་འབད་རྩོལ་དང་བརྩོན་འགྲུས་བཅོ་ཆ་དང་མཚམས་འདུག་ཆ་ལ་འབད་རྩོལ་དང་བརྩོན་འགྲུས་བཅོ་དགོས་ཤེས་པོ་མ་ནི་གལ་ཆེན་མོ་ཡིན་ཚུལ་ཟེར་ནས་རེ་བ་ཞུ་བྱ་ཟིན། ང་དང་མི་ཁ་ཅིག་གིས་ད་ང་དང་མ་ནི་ཆོས་ཟེར་མཁན་པོ་ད་ཅིག་ང་དང་ད་ཅིག་ཚེ་དང་འགྲོ་བ་མཉམ་གསུང་བ་བླ་མ་གོང་མ་རྣམས་ཅིག་གིས་རྗེ་བཙུན་མི་ལ་རས་པ་དང་ལ་སོགས་པའི་བླ་མ་གོང་མ་རྣམས་པའི་གི་འདི་རྣམ་ཐར་གང་གཙོ་བ་དེ་ནི་ང་དང་ཡང་དམ་པའི་ཆོས་སྒྲུབ་པ་དེ་ནི་ཚེ་དང་འགྲོ་བ་མཉམ་ཚུལ་དེ་ནི་བཅོ་དགོས་ཤེས་པོ་མ་ནི་གལ་ཆེན་མོ་ཡིན་ཚུལ། རྒྱལ་སྲས་ཞི་བ་ལྷས་གསུངས་པ། ཡུལ་ངན་སྤོང་བའི་ཉོན་མོངས་རིམ་གྱིས་ཐུལ། རྣམ་གཡེང་མེད་པར་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པའི་ཆོས་ལ་ངེས་ཤེས་ཏེ། དབེན་པའི་གདམས་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཡུལ་དབེན་པ་ཡིན། དེ་ནས་གསུངས་ཚུལ་དེ་ནི་ང་དང་དམ་པའི་ཆོས་བརྩོན་ཞིང་བཅོས་ཏེ་དེ་ནི་ང་དང་ཅིག་སྒོམ་ཉམས་ལེན་བཅོ་དགོས་ཤེས་དེ་ནི་མ་ནི་གལ་ཆེན་མོ་ཡིན་ཚུལ་ཟེར་ནས་རེ་བ་ཞུ་བྱ་ཟིན། འདི་ཚོ་བ་དེ་ནི་ང་དང་དམ་པའི་ཆོས་སྒྲུབ་བྱ་ཟེར་ན་ང་དང་ཐད་པ་མེད་མཁན་པའི་རྒྱུ་མཚན་ཅི་ཡིན་ཚུལ། རང་གཅེས་འཛིན་དང་བདག་འཛིན་གྱི་རྒྱུ་རྐྱེན་ལ་སོང་སྟེ་དེ་ནི་ང་དང་འཁོར་བ་དེ་ནི་འཁྱམས་བྱ། རང་གཅེས་འཛིན་དང་བདག་འཛིན་གྱི་དེ་ནི་ང་དང་མིང་གཏམ་སྙན་གྲགས་ལ་སོགས་པ་གི་དེ་ཚོ་མི་ལ་དེ་ནི་ཆགས་ཏེ་དེ་ནི་ང་དང་འཇིག་རྟེན་འཁོར་བ་དེ་ནི་འཁོར་ཏེ་འདུག་བྱ། དེ་ནི་ང་དང་ཅིག་ཞིག་ང་ཐོག་ཕེ་ཐོག་པའི་ཆོས་བཅོ་ཟེར་ཆོས་ཟེར་མཁན་པོ་བཅོ་མཁན་པོ་དེ་ནི་བླ་མ་གོང་མའི་རྣམ་ཐར་ནང་བཞིན་ཚེ་དང་འགྲོ་བ་མཉམ་དགོས་ཤེས་པོ་དེ་ནི་ང་དང་གལ་ཆེན་མོ་ཡིན་ཚུལ་ཟེར་ཞུ་བྱ་ཟིན། རང་གི་མི་ཚེ་ཤ་ཚ་དང་རང་གི་མི་ཚེ་དེ་ནི་བརྩེ་སེམས་ཟེར་མཁན་ཙོགས་ཤིག་ཡོད་ན་དེ་ནི་ང་དང་ཚེ་དང་འགྲོ་བ་མཉམ་སྟེ་ང་དང་ཤི་རང་སེམས་ཀྱི་བདེ་སྐྱིད་བཙལ་དགོས་ཤེས་པོ། རང་སེམས་འདུལ་ཐུབ་ཆ་ལ་ཐབས་ལམ་སྟོན་དགོས་ཤེས། ད་རང་སེམས་འདུལ་ཆ་དང་ཐབས་ལམ་མི་གཅིག་ང་དང་ངའི་ཞབས་རིམ་སྐུ་རིམ་བཅོས་ཏེ་དེ་ཟུག་མ་གཙོ་བོ་ད་མཚམས་སྒོམ་རྒྱབ་དགོས་ཤེས་པོ་ནི་མ་ནི་གལ་ཆེན་པོ་ཡིན་ཚུལ། སྒོམ་རྒྱབ་ཆ་པོ་དེ་ནི་ང་དང་ཅིག་རང་རྒྱུད་རང་སེམས་འདུལ་བའི་གི་ཆེད་དུ་ཡིན་ཚུལ། དེ་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རང་སེམས་འདུལ་བའི་གི་ཆེད་དུ་དེ་ནི་ང་དང་སྒོམ་ཉམས་ལེན་བཅོ་དགོས། རང་མྱོང་བ་སེམས་ཅན་གྱི་ཐ་སྙད་ཚིག་གི་མཛད་སྒྲ་མ་ཡིན་པ་དངོས་གནས་ཁོ་ན་ཆོས་སྙིང་ནས་རྒྱུད་ལ་སྐྱེ་ཐུབ་ཆ་སའི་ཐབས་ལམ་པོ་སྟོན་ཆ་པོ་ད་རྩ་བ་པོ་ད་ཆོས་ཀྱི་སྒྲུབ་པར་བྱེད་པ་ཁོ་ན་ཡིན་གསུང་བ་ནང་བཞིན་གྱི་དེ་ནི་ང་དང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཆ་ལ་དེ་ནི་ད་ཚེ་དང་འགྲོ་བ་མཉམ་དགོས་ཤེས་པོ་མ་ནི་གལ་ཆེན་པོ་ཡིན་ཚུལ་ཟེར་རེ་བ་ཞུ་བྱ་ཟིན། དེ་རང་གི་ཉམས་མྱོང་དང་ཟུང་དུ་འབྲེལ་ཏེ་ངས་ཞུ་ཤེས་ར་མ་གཏོགས་གཅིག་གིས་མིན་ནས་ང་དྲག་པོ་ར་ང་རྟོགས་པ་སྐྱེས་སོང་ང་གཅིག་བྱས་སོང་ཟེར་ངས་དེ་ཟུག་ཟེར་ཐུབ་ཆ་ས་ང་ན་ཧི་མ་རང་མེད། དེ་ཚོ་ངས་གང་བཤད་པ་དེ་ནི་ང་དང་མི་ཚེ་སེམས་ཞི་བདེ་ཡོང་ཆ་ཟེར་དེ་ནི་རྩ་བ་པོ་དེ་ནི་ང་དང་མཚམས་འདུག་ཆ་པོ་མ་ནི་གལ་ཆེན་པོ་ཡིན་ཚུལ། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་ཡ་ཉེ་པོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱོད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་གྱི་ད་རང་སེམས་འདུལ་བར་བྱེད་དུས་དེ་ནི་སངས་རྒྱས་ཀྱི་བསྟན་པ་བོ་དེ་ནི་ང་དང་འཛིན་སྐྱོང་སྤེལ་གསུམ་བཅུག་པའི་ཤ་རང་སེམས་འདུལ་དགོས་དགོས་ཡོད་ཀ་འདི་ཚོ་བ་དེ་ནི་ང་དང་ལམ་བསླབ་པ་གསུམ་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་ཏེ་སངས་རྒྱས་བསྟན་པ་ལ་དེ་ནི་ཅིག་ལྷག་བསམ་དང་ཤ་ཚ་དགོས་དགོས་ཤེས། ད་ལྷག་བསམ་དང་ཤ་ཚ་ཡོད་ན་དེ་རང་སེམས་འདུལ་ཐུབ་ཆ་ཟེར་ཐབས་ལམ་སྟོན་དགོས་ཤེས་པོ་དེ་ནི་ང་དང་འགན་ཁུར་ཡིན་འདུག་དེ་ཚོ་དེ་ནི་ང་དང་ལྷག་བསམ་ཟེར་མཁན་གྱི་པོ་དེ་ནི་ང་དང་རང་གི་འགན་ཁུར་ཁུར་ཏེ་བསྟན་པ་དེ་ཤ་ཚ་དང་ལྷག་བསམ་གྱི་འགན་ཁུར་ཅིག་ཁུར་ཏེ་ད་ངས་སངས་རྒྱས་བསྟན་པའི་དོན་དག་ལ་དེ་ངས་ཞབས་ཕྱི་གནམ་ས་དག་པར་ཞུ་ཆ་ཟེར་བསམ་པའི་གི་ནི་རང་སེམས་འདུལ་ཟེར་ཐབས་དང་ཟུང་འབྲེལ་བཅུག་དགོས་ཤེས། འོ་འདི་ཙམ་རྣམ་གཡེང་དབང་དུ་མི་བྱ་བྱ། དུས་རྒྱུན་ཆད་མེད་པར་དམ་པའི་ཆོས་བརྩོན་ཅིང་སྤྱོད། ད་ཡུལ་དབེན་པར་སོང་སྟེ་སྒོམ་ཉམས་ལེན་བླ་མ་གོང་མའི་རྣམ་ཐར་ནང་བཞིན་སྤྱོད་དགོས་ཤེས་དེ་ང་དང་ཡང་འགན་ཁུར་ཅིག་ཡིན་ཚུགས། ད་ང་དང་མ་འོངས་པ་སངས་རྒྱས་ཀྱི་བསྟན་པ་མི་ཉམས་གོང་འཕེལ་གྱི་དར་ཁྱབ་ཀྱི་ཆེད་དེ་ང་དང་ཡང་ད་ སྟོན་པའི་རྗེས་སུ་འཇུག་པའི་རྗེས་འཇུག་ཅིག་བྱས་ཚུལ་ཡིན་ཚུལ། འདི་ཚོ་བ་དེ་ན་ང་དང་འཁོར་བའི་སྡུག་བསྔལ་ལ་ཐར་ཅེས་པའི་དམ་པའི་ཆོས་སྒྲུབ་ཚུལ་ཡིན་ཚུལ། དེ་སྒྲུབ་པ་མཉམ་པ་ད་ཚེ་དང་སྒྲུབ་པ་མཉམ་དེ་དེ་ན་ང་དང་སྒོམ་ཉམས་ལེན་བཅོས་ཏེ་དེ་ན་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་རོགས་བྱོས་ཟེར་ནས་རེ་བ་ཞུ་ཅེས་ཟེར། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིང་དགའ་བའི་རྟེན་འབྲེལ་མཛད་ཅིག་ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས་ཟེར། ཚིག་ནོར་བ་དང་དོན་ནོར་བ་མང་པོ་དེ་ཚོ་གི་ན་མཐོལ་བཤགས་ཞུ་ཅེས་ཟེར། ཚང་མ་འཇུ་ལེ།